རང་བཞིན་དུ་ནི་མཐོང་མ་ཡིན། གར་མཁན་ལྟ་བུར་ཚུལ་གཞན་གྱིས། དེ་ཉིད་མཐོང་ན་དེ་མི་རྟག་ཟེར་ནས། འདི་ཡན་ཆད་དེ་ཁ་སང་ཁྲིད་ཚར་རེད། ད་ལྟ་འདི་ས་བཅད་བྱས་ན་གྲངས་ཅན་གྱི་ད་བདག་འདོད་ཚུལ་བཀག་པའི་སྐབས་ཆགས་ཡོད་རེད། ད་ཁ་སང་ལྷག་མ་འདི། འདི་ནས་མ། གལ་ཏེ་ཚུལ་གཞན་དེ་ཉིད་ན། གཅིག་ཉིད་དེ་ནི་དངོས་མེད་གཅིག། གལ་ཏེ་ཚུལ་གཞན་ལྡན་མིན་ན། དེ་ཡི་རང་གི་རང་བཞིན་སྨོས། ཤེས་ཉིད་ཅེ་ན་དེ་ལྟ་ན། སྐྱེ་ཀུན་གཅིག་ཏུ་ཐལ་བར་འགྱུར། སེམས་པ་སེམས་མེད་དེ་དག་ཀྱང་། གཅིག་གྱུར་གང་ཕྱིར་ཡོད་ཉིད་མཚུངས། གང་ཚེ་བྱེ་བྲག་ཕྱིན་ཅི་ལོག། དེ་ཚེ་འདྲ་བའི་རྟེན་གང་ཡིན། འོ་ད་འདི་བར་དུ་ད་རིང་ཁྲིད་ཡ་ཡིན་ད། ད་འདི་ལ། འོ་ད་གལ་ཏེ་ཟེར་ནས་འདི་ནི་ནང་པ་སངས་རྒྱས་པའི་ངོས་ནས་ད་སྐབས་སུ་བབ་པ་དེ་ཨ་ནི་ཅིག་གི་ད་ཐ་སྙད་དུ་ཡང་རང་མཚན་ཞལ་གྱིས་མི་བཞེས་པ། ཨ་ནི་ཅིག་དབུ་མ་ཐལ་འགྱུར་བའི་གི་ད་ལྟ་གྲུབ་དེ་འདྲའི་ཅིག་གི་དེ་ནི་སྟོང་པ་ཉིད་གཏན་ལ་འབེབས་པར་བྱེད་ཀྱི་ཡོད་ཙང་། གཏན་ལ་འབེབས་པར་བྱེད་མཁན་དེ་ད་ལྟ་སྐབས་སུ་བབ་པ་སློབ་དཔོན་ཞི་བ་ལྷ་མཆོག་ཡིན་པ་རེད། དེ་འདྲ་ཡིན་ཙང་ད་སློབ་དཔོན་ཞི་བ་ལྷ་མཆོག་གིས་ཨ་ནི་གྲངས་ཅན་པ་ཨ་ནི་བདག་ཤེས་རིག་གི་སྐྱེས་བུ་བདག་དང་ཨ་ནི་ལྟ་བྱེད་རང་དབང་ཅན་གྱི་བདག་དེ་འདྲའི་བདག་དེ་ཡང་དེ་ནི་བས་ཅིག་ད་ཆ་མེད་གཅིག་པུ། འོ་ཨ་ནི་དེ་འདྲའི་གི་བདག་དེ་དེ་ནི་བས་བེམ་པོ་དང་ཤེས་པ་གཉིས་ཀྱི་ནང་ནས་ཤེས་པར་ཁས་ལེན་པ། འོ་དེ་འདྲའི་ཅིག་གི་དེ་ནི་འདོད་བསྡད་མཁན་གྱི་གྲངས་ཅན་གྱི་འདོད་པ་དེ་ཨ་ནི་གྲངས་ཅན་གྱི་ད་འདོད་པའི་བདག་དེ་ཨ་ནི་བཀག་གནང་གི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ཨ་ནི་སློབ་དཔོན་ཞི་བ་ལྷ་མཆོག་གིས་ག་རེ་གསུང་གི་ཡོད་རེད་ཟེར་ན། ད་གྲངས་ཅན་པ་ཁྱོད་རང་གིས་བྱས། གལ་ཏེ་ད་གྲངས་ཅན་པ་ཁྱོད་རང་གིས་གལ་ཏེ་ཚུལ་གཞན་དེ་ཉིད་ན་ད། ཁ་སང་ཡ་གི་སྒང་དེ་ལ་འདི་འདྲ་ཅིག་ཡོད་པ་དྲན་གྱི་འདུག་གས། ཤོག་གྲངས་193ལ་གཟིགས་དང་ཐིག་ཕྲེང་བཞི་པ་དེ་ལ། 193གྱི་ཐིག་ཕྲེང་བཞི་པ་དེ། དེ་ཉིད་སྐྱེས་ནས་གཟུགས་ཤེས་ན། དེ་ཚེ་ཐོས་པའང་ཅི་སྟེ་མེད་ཟེར་དེའི་ཁ་ཐུག་དེ་ལ། ཨ་ནི། གཟུགས་འཛིན་པའི་མ་རེད། སྒྲ་འཛིན་པའི་ཤེས་པ་དེ་གིས་ཨ་ནི་གཟུགས་ཤེས་ཀྱི་རེད་ཤེས་ཀྱི་མ་རེད། ཨ་ནི་སྒྲ་འཛིན་པའི་ཤེས་པ་དེ་གིས་གཟུགས་ཤེས་ན་ཨ་ནི་གཟུགས་མེད་པའི་ས་གནས་སྐབས་ལ་ཡང་ཨ་ནི་སྒྲ་འཛིན་ཤེས་པས་ཨ་ནི་གཟུགས་ཨ་ནི་ཤེས་པ་འཐད་འགྲོ་གི་རེད་བྱས་ནས་གནོད་བྱེད་ཅིག་བཏང་བ་རེད་བ། ད་འདི་ལ་ཡ་དེ་ནི་གྲངས་ཅན་པས་ལན་རྒྱག་པ་རེད། སྒྲ་འཛིན་པའི་ཤེས་པ་དེ་གིས་ད་ལྟ་སྐབས་འདིར་སྒྲ་འཛིན་པའི་ཤེས་པ་ཟེར་དུས་ནང་པ་ནང་བཞིན་བསམ་བློ་བཏང་ཡོད་མ་རེད་ད། ད་ལྟ་ཤེས་པ་ཤེས་པ་ཟེར་དུས་ཙམ་པ་གྲངས་ཅན་པའི་ཤེས་བྱ་25འི་ནང་གི་ཤེས་པ། ཤེས་བྱ་25འི་ནང་གི་ཤེས་པ་ཟེར་དེ་བདག་ལ་ཟེར་གྱི་ཡོད་རེད་བ། བདག་དང་ཤེས་པ་དོན་གཅིག་རེད་བ། ལུགས་འདི་ལ་གྲངས་ཅན་གྱི་དེ་ཡིན་ཙང་ད་ཨ་ནི་གྲངས་ཅན་གྱི་ཟིན་མཚམས་འགྱུར་བ་བཏང་ནས་ཨ་ནི་གལ་ཏེ་གྲངས་ཅན་གྱི་སྒྲ་འཛིན་པའི་ཤེས་པ་དེ་གིས། ཤེས་པ་དེ་གིས། སྒྲ་འཛིན་པ་དེ་གིས་གཟུགས་འཛིན་པ་མ་ཡིན། གཟུགས་འཛིན་པ་དེ་གིས་སྒྲ་འཛིན་པ་མ་ཡིན་བྱས་ནས། ད་དེ་འདྲ་ཟེར་ལབ་ཀྱི་ཡིན་ན་ལབ་པ་ད། རེད་བ། སྒྲ་འཛིན་པ་དེ་གིས་གཟུགས་འཛིན་པ་རེད་པས་ཟེར་ན་མ་རེད། གཟུགས་འཛིན་པ་དེ་གིས་སྒྲ་འཛིན་པ་རེད་པས་ཟེར་ན་མ་རེད། ཡིན་ན་ཡང་། གཟུགས་འཛིན་པ་དེ་དང་སྒྲ་འཛིན་པ་ཟེར་གྱི་ད་སྒྲ་འཛིན་པ་དེ་གིས་གཟུགས་འཛིན་གྱི་ད་ཡོད་མ་རེད། སྒྲ་འཛིན་པ་དེ་ཡང་ཚུལ་ལམ་རྣམ་འགྱུར་གཅིག་རེད། གཟུགས་འཛིན་པ་དེ་ཡང་ཚུལ་ལམ་རྣམ་འགྱུར་གཅིག་རེད། དེ་འདྲ་ཡིན་པ་ཡིན་ཙང་། གཟུགས་འཛིན་པ་དང་སྒྲ་འཛིན་པ་ཟེར་ནས་འདུག་སེ་ལབ་པ་ཡིན་ན། ཁོ་གཉིས་རྣམ་འགྱུར་ཁག་ཁག་རེད། འབྲས་བུ་ལ་མ་སོང་ན་ད་རྣམ་འགྱུར་ཟེར་དུས་ཡང་མིའི་རྣམ་འགྱུར་ཟེར་དགོས་མ། གྲངས་ཅན་པས་འདོད་པའི་རྣམ་འགྱུར་ཟེར་དུས་འབྲས་བུ་ལ་ཟེར་དགོས་རེད་བ། ཨ་ནི་གང་ལྟར་སྤྱི་གཙོ་བོའི་གི་སྤྲུལ་བཞག་པའི་ཨ་ནི་རྣམ་འགྱུར་རམ་འབྲས་བུ། བྱས་ཙང་ཀ་སྒྲ་འཛིན་པ་དེ། སྒྲ་འཛིན་པ་དེ་གཟུགས་འཛིན་པ་དང་གཟུགས་འཛིན་པ་དེ་སྒྲ་འཛིན་པ་རེད་པས་ཟེར་ན་མ་རེད། སྒྲ་འཛིན་དང་གཟུགས་འཛིན་གཉིས་དེ་རྣམ་འགྱུར་སོ་སོ་རེད། རྣམ་འགྱུར་སོ་སོ་ཡིན་པ་ཡིན་ཙང་ཚུལ་སོ་སོ་རེད། ཡིན་ན་ཡང་གཟུགས་འཛིན་པ་དེ་གི་རང་བཞིན་དེ་དང་། སྒྲ་འཛིན་པ་དེ་གི་རང་བཞིན་ཉིད་དེ་གཅིག་རེད། རང་བཞིན་ཟེར་དུས་སྤྱི་གཙོ་བོ་ལ་གོ་འགྲོ་གི་ཡོད་རེད་པ། བྱས་ཙང་ང་གཟུགས་འཛིན་པ་ཟེར་དུས་རྣམ་འགྱུར། གཟུགས་འཛིན་པའི་རང་བཞིན་ཟེར་དུས་སྤྱི་གཙོ་བོ། སྒྲ་འཛིན་པ་ཟེར་དུས་རྣམ་འགྱུར། སྒྲ་འཛིན་པའི་རང་བཞིན་ཟེར་དུས་སྤྱི་གཙོ་བོ། དེ་འདྲ་ཡིན་ཙང་། རྣམ་འགྱུར་ཁ་ཁ་རེད། སྒྲ་འཛིན་པ་དང་གཟུགས་འཛིན་པ་དེ་ཁ་ཁ་རེད་དེ། སྒྲ་འཛིན་པའི་རང་བཞིན་དང་གཟུགས་འཛིན་པའི་རང་བཞིན་དེ་ཨ་ནི་གཅིག་རེད་ཟེར་ནས་ད་དེ་འདྲའི་ཞིག་གི་དེ་ནས་ལན་ཅིག་རྒྱག་གི་ཡོད་རེད། གལ་ཏེ། ཚུལ་གཞན་ཟེར་དུས་རྣམ་འགྱུར་གཞན། སྒྲ་འཛིན་ལས་གཟུགས་འཛིན་པའི། སྒྲ་འཛིན་པ་དེ་ལས་གཟུགས་འཛིན་པ་དེ་ཚུལ་གཞན་རེད་ཟེར་དུས་རྣམ་འགྱུར་ཁ་ཁ་རེད། དེ་ཉིད་ན་ཟེར་དུས་ཡིན་ན་ཡང་ཁོ་གཉིས་ཀྱི་རང་བཞིན་དེ་ཨ་ནི་གཅིག་པ་རེད་ཟེར་བ། ག་ས། དེ་ཉིད་ན་ཨ་ལས་དེ་ཉིད་ན་ཟེར་དུས་ཡ་གི། སྒྲ་འཛིན་པའི་ཚུལ་ལས་གཞན་པ་ཟེར་དུས་སྒྲ་འཛིན་པའི་རྣམ་འགྱུར་ལས་གཞན་པའི་གཟུགས་འཛིན་པ་ཨ་ནི་གཟུགས་འཛིན་པའི་རྣམ་འགྱུར་རམ་གཟུགས་འཛིན་པའི་ཚུལ་ཡོད་རེད། དེ་འདྲ་ཡིན་ཙང་། ཚུལ་གཞན། དེ་ཉིད་ཟེར་དུས་སྒྲ་འཛིན་ལས་ཚུལ་གཞན་དེ་གཟུགས་འཛིན་དེ་ཉིད་རེད། དེ་ཉིད་ན། དེ་ཉིད་རེད། རེད་བ། ཡིན་ན་ཡང་གཅིག་ཉིད་ལ་གཅིག་ཉིད་ཞེས་པའི་དོན་དག་དེ་གི་ཡིན་ན་ཡང་སྒྲ་འཛིན་གྱི་རང་བཞིན་དེ་དང་གཟུགས་འཛིན་གྱི་རང་བཞིན་གཉིས་དེ་གཅིག་རེད། སྒྲ་འཛིན་རྣམ་འགྱུར་དང་གཟུགས་འཛིན་རྣམ་འགྱུར་ཚུལ་ཁ་ཁ་རེད། ཡིན་ན་ཡང་རང་བཞིན་གཅིག་རེད་འདུག་ལབ་ཀྱི་ཡིན་ན། གལ་ཏེ་ཚུལ་གཞན་དེ་ཉིད་ན་གཅིག་ཉིད། རེད་སོང་ཨ། གཅིག་ཉིད་དེ་འདྲ་ཡིན་ཟེར་ན། ད་དེ་ལ་ཡང་དགག་པ་སྐྱོན་རེད། དེ་ནི་དངོས་མེད་གཅིག་ཨོ་ཡ། ད་ནང་པ་སངས་རྒྱས་པའི་དགག་པ་ག་རེ་སྐྱོན་པ་རེད་ཟེར་ན། དེ་ནི་ཟེར་དུས། ཨོ། སྒྲ་འཛིན་གྱི་རང་བཞིན་དང་། ཨ་ནི་གཟུགས་འཛིན་གྱི་རང་བཞིན་གཅིག་ཡིན་ཟེར་ཡ་དེ་ནི་ཟེར་བ། གཅིག་ཉིད་དེ་ནི། དངོས་མེད་གཅིག་དངོས་མེད་གཅིག་ཟེར་ཡ་དེ་སྔོན་ཞེས་པའི་ཚིག་དེ་གིས་སྔོན་གྱི་ཨ་ནི་ལམ་ལུགས་སྲོལ། སྔོན་གྱི་ལུགས་སྲོལ་ལ་མེད་དེ་མཁན་གཅིག་སྔོན་ཟེར། མེད་ཟེར་ཡ་དེ་གིས་དེ་འདྲའི་གི་རང་བཞིན་གཅིག་པ་ཡིན་པ་དེ་གཅིག་པ་ཡིན་པའི་ཚུལ་དེ་ཤེས་བྱ་ལ་ཡང་ཡོད་མ་རེད། དོན་དག་མདོར་བསྡུ་ན་སྔོན་གྱི་ལུགས་སྲོལ་ལ་ཡང་མེད། ཤེས་བྱ་ལ་ཡང་མེད་དེ་མཁན་གཅིག་གིས་ཨ་ནི་གཅིག་བཞག་པ་རེད་ལ། དངོས་མེད་གཅིག་གའོ་ལྕགས་ཀྱུ་གཅིག་ག་གཅིག་ཟེར་ཡ་དེ། སྒྲ་འཛིན་གྱི་རང་བཞིན་དང་། ཨ་ནི་གཟུགས་འཛིན་གྱི་རང་བཞིན་གཅིག་ཡིན་ཟེར་ཡ་དེ་སྔོན་གྱི་ལུགས་སྲོལ་ལ་ཡང་མེད་མཁན། ཤེས་བྱ་ལ་ཡང་མེད་དེ་མཁན་གྱི་ཨ་ནི་གཅིག་ཆགས་པ་རེད་ལབ་པ་རེད་ཡ། ཨོ། དེ་སོང་བ། གཅིག་ཉིད་དེ་ནི་དངོས་མེད་གཅིག་ཟེར། ད་ཡང་དངོས་མེད་གཅིག་ཟེར་ཡ་དེ་ལ་འགྲེལ་བཤད་རྒྱག་སྟངས་གཉིས་ཡོང་གི། འགྲེལ་བཤད་རྒྱག་སྟངས་གཅིག་དེ་ད་གིན་དེ་བྱས། འགྲེལ་བཤད་རྒྱག་སྟངས་གཉིས་པ་ཅིག་བརྒྱབ་པ་ཡིན་ན། དངོས་མེད་གཅིག་ཟེར་གྱི་དངོས་དེ་དེ་བཞག་དཔེར་ན་སྔོན་ལ་ཡ་སྒྲ་འཛིན། སྒྲ་འཛིན་ཤེས་པའི་གི་སྒྲ་འཛིན། ཕྱིས་སུ་ཨ་ནི་སྒྲ་འཛིན་ཤེས་པའི་གི་གཟུགས་འཛིན་གྱི་རེད་ཟེར་ལབ་པ་ཡིན་ན། ད་ག་རེ་ཆགས་རེད། ཕ་ཇོ་སྔོ་དེ་གི་གྲངས་ཅན་པའི་གི་སྒྲ་འཛིན་ཤེས་པའི་རང་བཞིན། སྒྲ་འཛིན་གྱི་རང་བཞིན་དང་གཟུགས་འཛིན་གྱི་རང་བཞིན་གཉིས་དེ་གཅིག་ཡིན་ལབ་ཚར་བ། བྱས་ཙང་དེ་གཉིས་གཅིག་མ་ཡིན་པར་ཐལ། དེ་གཉིས་གཅིག་ཡིན་ན། སྔར་སྔོན་སྒྲ་འཛིན་པའི་དུས་སུ་ཨ་ནི་གཟུགས་འཛིན་ཡོད་དགོས་པ་ལས་གཟུགས་འཛིན་པ་དེ་མེད་པའི་ཕྱིར། སྒྲ་འཛིན་གྱི་དུས་སུ་གཟུགས་འཛིན་པ་སྔོན་ལ། སྔོན་སྒྲ་འཛིན་གྱི་དུས་སུ་གཟུགས་འཛིན་པ་དེ་མེད་ཀྱི་མེད་ཀྱི་ལ་ད་དུང་ཨ་ནི་གཅིག་ཡིན་ཟེར་ཅིག་ཨ་ནི་ཁྱེད་རང་བཞག་གི་ཡོད་རེད། འོ་ད་དེ་འགྲིག་གི་མ་རེད། འདུག་སེ་མ་གོ་ཡ་གཅིག་གཉིས་ཡོད་ས་རེད། དངོས་མེད་ཟེར་གོ་བ་གཅིག་དེ་སྔོན་གྱི་ལུགས་སྲོལ་ལ་ཡང་མེད་པ་དང་ཤེས་བྱ་ལ་ཡང་མེད་པའི་གཅིག་ཆགས་ཀྱི་འདུག་ཟེར་ནས་གནོད་བྱེད་བཏང་སྟངས་གཅིག་གཅིག་དེ་ཡང་སྔོན་ཟེར་དེ་སྒྲ་འཛིན་པ་སྔོན་ལ་སྐྱེས། གཟུགས་འཛིན་པ་ཕྱིས་སུ་སྐྱེས་སོང་ན་དེ་གཉིས་ཀྱི་རང་བཞིན་གཅིག་ཡིན་ན་སྔོན་གྱི་སྒྲ་འཛིན་པའི་དུས་སུ་ཡང་གཟུགས་འཛིན་པའི་རང་བཞིན་ཡོད་ན་ཨ་ནི་གཟུགས་ཡོད་པ་འཐད་འགྲོ་གི་རེད། དེའི་སྐབས་ལ་གཟུགས་མེད་པའི་ཕྱིར་ཨ་ནི་གཟུགས་འཛིན་པའི་རང་བཞིན་ཡོད་མ་རེད་འདུག་ཟེར་ནས་དགག་ཡ་གཅིག་འོ་ད་གཉིས་ཡོད་རེད། གཅིག་ཉིད་དེ་ནི་དངོས་མེད་གཅིག་ཟེར་ཏེ་འགྲིག་པ་བྱེད། གལ་ཏེ་ཚུལ་གཞན་ལྡན་མིན་ན། དེ་ཡི་རང་གི་རང་བཞིན་སྨོས། ཡང་བསྐྱར་དྲི་བ་བཏང་ནས། སློབ་དཔོན་ཞི་བ་ལྷ་གིས་གལ་ཏེ་གྲངས་ཅན་པ་ཁྱོད་རང་གིས་ཚུལ་གཞན་ཟེར་ཡ་དེ། སྒྲ་འཛིན་པ་ལས་གཟུགས་འཛིན་པ་དེ་ཚུལ་གཞན་ཡིན་ཟེར་དེ་ག་རེ་རེད། རྣམ་འགྱུར་གྱི་ཐོག་ནས་གཞན་ཡིན། ད་རྣམ་འགྱུར་གྱི་ཐོག་ནས་གཞན་ཡིན་ན། གྲངས་ཅན་པའི་ལུགས་ལ་རྣམ་འགྱུར་ཐམས་ཅད་རྫུན་པ་རེད་བ། བདེན་པ་དེ་ལ་ཨ་ནི་རང་བཞིན་སྤྱི་གཙོ་བོ་བཞག་རེད་བ། དེ་འདྲ་ཡིན་པ་ཡིན་ན། གལ་ཏེ་ཚུལ་གཞན། སྒྲ་འཛིན་ལས་ཚུལ་གཞན་གཟུགས་འཛིན་པ་ཟེར་དེ་འདྲའི་དེ་རྣམ་འགྱུར་ཡིན་པའི་རྒྱུ་མཚན་གྱིས་བདེན་པ་མ་ཡིན་ཟེར་གྱི་ཡིན་ན། གལ་ཏེ་ཚུལ་གཞན་བདེན་མིན་ན་ཟེར། ད་དེ་བདེན་པ་མ་ཡིན་ལབ་ན་དེ་ཡི་རང་གི་རང་བཞིན་སྨོས། ད་དེ་འདྲ་ཡིན་པ་ཡིན་ན། སྒྲ་འཛིན་པའི་སྒྲ་འཛིན་གྱི་ཨ་ནི་སྒྲ་འཛིན་ཁོ་རང་རྣམ་འགྱུར་ཡིན་པས། སྒྲ་འཛིན་དང་གཟུགས་འཛིན་ཁོ་རང་རྣམ་འགྱུར་ཡིན་པའི་ཆ་ནས་ཨ་ནི་བདེན་པ་མ་ཡིན་ན། འོ་ན་སྒྲ་འཛིན་དང་གཟུགས་འཛིན་གྱི་སྟེང་དུ་བདེན་པ་ཡིན་མཁན་གྱི་རང་བཞིན་གཅིག་ཡོད་ཁྱོད་ལབ་ཀྱི་འདུག་བ། དེ་ཁྱེར་ཤོག་ག་རེ་རེད་ལབ་ཤིག་ལབ་ད། དེ་ཡི་རང་བཞིན་ཟེར་ཏེ་སྒྲ་འཛིན་དང་ཨ་ནི་གཟུགས་འཛིན་གྱི་ཨ་ནི་དེ་གཟུགས་འཛིན་དེ་ཡི་གཟུགས་འཛིན་གྱི་ཤེས་པ་དེ་ཡི་རང་གི་རང་བཞིན་བདེན་པ་ཡིན་མཁན་དེ་སྨོས་ཤིག་ཟེར་ཡ། དེ་ཡི་རང་གི་རང་བཞིན་སྨོས་ཟེར། སྨོས་ཟེར་ཏེ་ལབ་ཤོག་ཟེར་གོ་རེད་ད། རེད་བ། སྨོས་ཤིག་ཟེར། ད་དེ་ལ་ཡང་གྲངས་ཅན་གྱི་ལན་བརྒྱབ་ནས་ཤེས་ཉིད་ཅེ་ན། འོ་དེ་འགྲིག་གི་རེད། འོ། སྒྲ་འཛིན་དང་གཟུགས་འཛིན་གྱི་རང་གི་རང་བཞིན་བདེན་པ་བ་ཅིག་ཡོད་ཟེར་དེ་ག་རེ་བཞག་ལབ་ན། འོ། ཤེས་ཉིད་ཞེས་པའི་ཚིག་འདི་གིས་འོ། བདག་ཤེས་རིག་གི་སྐྱེས་བུ་ཉིད་ཀྱི་ཨ་ནི་རང་བཞིན་དེ་རེད་ལབ་ད། ཤེས་ཉིད་ཅེ་ན། བདག་ཤེས་རིག་གི་སྐྱེས་བུ་ཉིད་ཀྱི་རང་བཞིན་དེ་ཨ་ནི་ཡིན་ཅེ་ན། ད་དེ་འདྲ་ལབ་ཀྱི་ཡིན་ན། དེ་ལྟ་ན་ཟེར་ཏེ་ད་དེ་འདྲ་ལབ་ན་ཟེར་གོ་རེད་བ། དེ་ལྟ་ན། སྐྱེ་ཀུན་གཅིག་ཏུ་ཐལ་བར་འགྱུར་བ་དང་། སེམས་པ་སེམས་མེད་དེ་དག་ཀྱང་གཅིག་འགྱུར། གང་ཕྱིར་ཡོད་ཉིད་མཚུངས་ཟེར་གནོད་བྱེད་དང་། དེ་འདྲ་ལབ་ཀྱི་ཡིན་ན། འོ་ཡ། སྐྱེས་བུ་ཀུན། ད་སྐྱེས་བུ་ཀུན། ང་རང་ཚོ་ད་ཅིག་གི་ང་ང་ང་ཟེར་མཁན་གྱི་ད་སྐྱེས་བུ་མང་པོ་ཅིག་ཡོད་རེད་བ། ད་རིགས་འདྲ་མི་འདྲ་མང་པོ། ད་གྲངས་ཅན་པ་ཁོ་རང་ཡིན་པ་ཡིན་ན་སྐྱེ་བ་སྔ་ཕྱི་ལ་སོགས་པ་ཁས་ལེན་གྱི་ཡོད་རེད། ཨ་ནི་ལྷ་དང་མི་ལ་སོགས་པ་དེ་འདྲའི་ད་གང་ལྟར་སྐྱེས་བུ་མང་པོ་ཞེ་པོ་ཅིག་ཡོད་རེད་བ། འོ། ད་དེ་འདྲའི་གི་པའི་སྐྱེས་བུ་ཀུན་ཆོས་ཅན། གཅིག་ཏུ་ཐལ་ཟེར་དུས་གཅིག་ཡིན་པར་ཐལ། སྤྱིར་བཏང་སྐྱེས་བུ་ཀུན་ཟེར་དུས་མང་ཚིག་ཡིན་ཙང་མང་པོ་རེད་མ་གཏོགས་ཐ་དད་རེད་མ་གཏོགས་གཅིག་མ་རེད་བ། ཡིན་ན་ཡང་གྲངས་ཅན་པ་ཁྱེད་རང་གི་ལབ་སྟངས་བལྟས་ན་སྐྱེས་བུ་ཀུན་གཅིག་ཏུ་ཐལ། གཅིག་ཏུ་ཐལ་བར་འགྱུར་བ་དང་། ཐལ་འགྱུར་གཅིག་དང་། སྐྱེས་བུ་ཀུན་གཅིག་ཏུ་ཐལ་བར་འགྱུར་བའི་རྒྱུ་མཚན་ཞོག་ལབ་ན། སྐྱེས་བུ་ཀུན་གཅིག་ཏུ་ཐལ་བར་འགྱུར་བར་ཐལ། སྐྱེས་བུ་ཀུན་གྱི་རང་བཞིན་དེ་གཅིག་ཡིན་པའི་ཕྱིར། རྟགས་གསལ་གཅིག་འདི་རེད། བྱས་ཙང་ད་གིན་སྐྱེས་བུ་ཀུན་གྱི་རང་བཞིན་གཅིག་ཡིན། བདེན་པ་གཅིག་ཡོད་ལབ་ཚར་བ། འོ་དེ་ཡིན་ན་སྐྱེས་བུ་ཀུན་གཅིག་ཏུ་ཐལ་བའི་ཐལ་བར་འགྱུར། གནོད་བྱེད་གཅིག་བྱས། སེམས་པ་སེམས་མེད་དེ་དག་ཀྱང་། སེམས་པ་ཟེར་ཡ་གི་ཚིག་འདི་གིས་སེམས་པ་ཅན་ཨ་ནི་བདག་ལ་གོ། ཁ་ཚ། ཤེས་བྱ་25འི་ནང་ནས་བདག་ཤེས་རིག་གི་སྐྱེས་བུ་དེ་སེམས་པ་ཅན་ཟེར་བྱས། སེམས་མེད་ཟེར་དེ་སེམས་མེད་བེམ་པོ། སེམས་མེད་བེམ་པོ་ནང་ལོགས་ལ་ཤེས་བྱ་24ཡོད་རེད། ཤེས་བྱ་25འི་ནང་ནས་སེམས་པ་ཅན་གཅིག་བདག་ཤེས་རིག་གི་སྐྱེས་བུ། སེམས་མེད་ཟེར་དེ་གི་ནང་ལ་བེམ་པོ་24། སྤྱི་གཙོ་བོ་མཚོན་པའི་24། འོ་ད་ཁྱོན་བསྡོམས་པའི་25པོ་ཚང་མ་གཅིག་ཆགས་ཀྱི་རེད་ལབ་ད། སེམས་པ་སེམས་མེད་དེ་དག་ཀྱང་ཟེར་དུས་སེམས་པ་ཅན་གཅིག་དང་སེམས་མེད་བེམ་པོ་24བྱས་ནས་ཁྱོན་བསྡོམས་པའི་ཤེས་བྱ་25པོ་དེ་དག་ཀྱང་གཅིག་འགྱུར་ཟེར་དུས་གཅིག་ཏུ་ཐལ་བར་འགྱུར། འོ་ཡ། ད་གཅིག་ཏུ་ཐལ་བར་འགྱུར་བའི་རྒྱུ་མཚན་ག་རེ་ཟེར་ན། འོ་དེ་རྩ་བ་དུ་བ་གཅིག་འགྱུར། གང་ཕྱིར་ཡོད་ཉིད་མཚུངས་ཟེར་ད། གང་ཕྱིར་ཟེར་དུས་རྒྱུ་མཚན་གང་གི་ཕྱིར་ན། གཅིག་ཏུ་ཐལ་བའི་རྒྱུ་མཚན་ག་རེ་ཟེར་ན། ཡོད་ཉིད་མཚུངས་ཟེར་ཏེ་དེ་ཚོ་ཚང་མ་ཡོད་པ་རེད་དོ་བ་དེ་ཟེར་གྱི་ཡོད་མ་རེད་ད། ཡང་གྲངས་ཅན་གྱིས་ག་རེ་ཟེར་གྱི་ཡོད་རེད། ཡོད་པ་ཉིད་ཀྱི་རང་བཞིན་ཟེར་ཅིག་རེད་བ། དེ་འདྲ་ཡིན་ཙང་ཤེས་བྱ་25པོ་འདི་ཡོངས་སུ་རྫོགས་པ་ཡང་གཅིག་ཡིན་པར་ཐལ། ཡིན་པར་ཐལ། དེ་དག་ཐམས་ཅད་ཀྱི་ཡོད་པ་ཉིད་ཀྱི་རང་བཞིན་དེ་གཅིག་ཡིན་པའི་ཕྱིར། རང་བཞིན་གཅིག་མ་གཏོགས་ཡོད་མ་རེད་ད། བྱས་ཙང་ཡོད་པ་ཉིད་ཀྱི་རང་བཞིན་གཅིག་ཡིན་པའི་ཕྱིར། འོ་ད་འདུག་སེ་བཏང་རེད། གཅིག་འགྱུར་གང་ཕྱིར་ཡོད་ཉིད་མཚུངས། ཡོད་པ་ཉིད་ཀྱི་རང་བཞིན་དུ་མཚུངས་པའི་ཕྱིར་རོ་ཞེ་ན། ད་མོ་བལ་ཕོན་འདི་ཚོ་བཀག་བཞག་དེ་བྱས། སྐྱེ་ཀུན་གཅིག་ཏུ་ག་པར་ཕྱིན་སོང་ད། མོ་བལ་ཕོན་སླེབས་ཡོང་དུས་དཔེ་ཆ་ཡང་འཁྲུག་འདུག་ད། ད་ག་པར་སླེབས་ད། སེམས་པ་སེམས་མེད་དེ་སྟེ། སེམས་པ་སེམས་མེད་དེ་དག་ཀྱང་ཟེར་ད། སེམས་པ་སེམས་མེད་དེ་དག་ཀྱང་གཅིག་འགྱུར་གང་ཕྱིར། གཅིག་འགྱུར་གང་ཕྱིར། ཡོད་ཉིད་མཚུངས། དེ་འགྲིག་སོང་བ། ཡོད་པ་ཉིད་ཀྱི་རང་བཞིན་དུ་མཚུངས་པའི་ཕྱིར། དེ་བྱས། ད་དེ་ནས། གང་ཚེ་བྱེ་བྲག་ཕྱིན་ཅི་ལོག་ དེ་ཚེ་སྒྲ་བས་རྟེན་གང་ཡིན། དེ་རིགས་པ་དེ་ཚ་པོ་འདུག་བ། ད་ཡང་འདི་རེད། གཞན་ཡང་ངས་ཁྱེད་རང་ལ་ཡང་གནོད་བྱེད་ཅིག་བཏང་གི་ཡིན་ལ། གནོད་བྱེད་ག་རེ་བཏང་གི་ཡིན་ཟེར་ན། གང་གི་ཚེ། གང་ཚེ། རྒྱུ་མཚན་གང་གི་ཕྱིར་ན་ཟེར་བ་ད་གང་ཚེ། བྱེ་བྲག་ཟེར་ཡ་དེ་འདི་གོ་དགོས་རེད་ད། ཨ་ནི། རྣམ་པ་ཚོ་གིས་འདི་དགོངས་པ་བཞེས་དགོས་པ་རེད། ནམ་རྒྱུན་ང་ཚོ་ནང་པ་སངས་རྒྱས་པའི་ལུགས་ལ་སྤྱི་དང་བྱེ་བྲག་ཟེར་གཉིས་ཡོད་ཀྱི་འདུག་བ། བྱས་ཙང་སྤྱི་དང་བྱེ་བྲག་ཟེར་གཉིས་དེ་ཨ་ནི་ག་རེ་ཟེར་དེ་གྲངས་ཅན་པའི་ལུགས་ལ་སྤྱི་དང་བྱེ་བྲག་ཟེར་མཁན་དེ་ཁས་ལེན་རེད། འོ་ན་གྲངས་ཅན་པའི་ལུགས་ལ་སྤྱི་དང་བྱེ་བྲག་ཟེར་ན་སྤྱི་ག་རེ་བཞག་ལབ་ན། ཨ་ནི་སྤྱི་གཙོ་བོ་དེ་བཞག་དགོས་རེད། ཤེས་བྱ་25འི་ནང་ནས་སྤྱི་གཙོ་བོ་དེ་ཚོ་གྲས་དེ་བྱེ་བྲག་ཡིན་ཟེར་བ་ད། རེད་སོང་། བྱེ་བྲག་དེ་སྤྱི་གཙོ་བོ་བཞག་ག་ད་བྱེ་བྲག་ས་སྤྱི་དེ་སྤྱི་གཙོ་བོ་བཞག་ད་ཤེས་བྱ་25འི་ནང་ལ་བྱེ་བྲག་དེ་ག་རེ་བཞག་ལབ་ན། འོ། ཨ་ནི་སྤྱི་གཙོ་བོའི་སྤྲུལ་བཞག་པའི་རྣམ་འགྱུར་ཡོངས་སུ་རྫོགས་པ་དེ། གསལ་བ་ཡོངས་སུ་རྫོགས་པ་དེ་བྱེ་བྲག་ཡིན་ཟེར་བ་རེད། དེ་འདྲ་ཡིན་པ་ཡིན་ཙང་། སྤྱི་གཙོ་བོའི་སྤྲུལ་བཞག་པའི་རྣམ་འགྱུར་ཚང་མ་སྤྱི་གཙོ་བོའི་བྱེ་བྲག་ལ་བཞག་ནས་དེ་ཚོ་གྲས་དེ་ལ་གསལ་བ་ཟེར་གི་རེད། གསལ་བ་ཡང་ཟེར་གི་རེད། བྱེ་བྲག་ཡང་ཟེར་གི་རེད། དེ་འདྲའི་གི་པའི་བྱེ་བྲག་གི་རྣམ་འགྱུར་འདི་གས་དེ་ཡོངས་སུ་རྫོགས་པ་དེ་ཨ་ནི་ག་ས་སྤྱི་གཙོ་བོ་དེ་གིས་ཁྱབ་ནས་ཡོད་གསུངས་རེད། རེད་བ། སྤྱི་དང་གསལ་བ་གཉིས་རྫས་གཅིག་ཡིན། སྤྱི་གསལ་རྫས་གཅིག་སྤྱི་དང་བྱེ་བྲག་རྫས་གཅིག་ཡིན་ཟེར་བ་ད་གྲངས་ཅན་པའི་གི་རེད་བ། དེ་འདྲ་ཡིན་པ་ཡིན་ཙང་། རྣམ་འགྱུར་ཡོངས་སུ་རྫོགས་པ་དེ་སྤྱི་གཙོ་བོ་གིས་སྤྲུལ་པ་རེད་དེ། རྣམ་འགྱུར་ཡོངས་རྫོགས་བདེན་པ་དང་རྫུན་པ་གཉིས་ཀྱི་ནང་ནས་རྫུན་པ་ཡིན་ལབ་རེད། ད་ཡང་རྣམ་འགྱུར་དེ་དག་བརྟེན་ས་ཀྱི་རང་བཞིན་སྤྱི་གཙོ་བོ་དེ་བདེན་པ་ཡིན་ལབ་རེད། བྱས་ཙང་འདི་འདྲ་ཡིན་ཙང་བརྟེན་པ་བྱེ་བྲག་ཡོངས་སུ་རྫོགས་པ་དེ་རྫུན་པ་ཡིན་ལབ། ཡང་བརྟེན་ས་ཀྱི་རྟེན་སྤྱི་གཙོ་བོ་དེ་བདེན་པ་ཡིན་ལབ་ཡ་དེ་ཨ་ནི་ཁྱོན་ནས་འགྲིག་གི་མི་འདུག་ཟེར་ནས་ནང་པའི་གི་གནོད་བྱེད་བཏང་ཡིན་པ་རེད། བྱས་ཙང་འདི་ད་ལྟ་འདིར་ད། གང་ཚེ་བྱེ་བྲག་ཟེར་དུས་རྣམ་འགྱུར་ལ་གོ་རྒྱུ་བྱས། སྤྱི་གཙོ་བོའི་སྤྲུལ་བཞག་པའི་རྣམ་འགྱུར་གྱི་བྱེ་བྲག་ཨ་ནི་དེ་སྐད་དེ། ཕྱིན་ཅི་ལོག་ཟེར་དུས་ཙམ་པ་ཨ་ནི་སྣང་བ་ལྟར་དུ་མ་གྲུབ་པ་རྫུན་པ་བདེན་པ་མ་ཡིན་པ་ཕྱིན་ཅི་ལོག་ཡང་དག་པ་མ་ཡིན་པ་ཨོ་དེ་འདྲའི་རེད་བ། ཨོ། གང་ཚེ་བྱེ་བྲག་ཕྱིན་ཅི་ལོག་བྱས། ད་རྣམ་འགྱུར་བྱེ་བྲག་དེ་ཚོ་སྤྱི་གཙོ་བོའི་སྤྲུལ་བཞག་པའི་རྣམ་འགྱུར་བྱེ་བྲག་དེ་ཚོ་ཕྱིན་ཅི་ལོག་རྫུན་པ་ཡིན་ཟེར་ནས་ལབ་ཀྱི་ལབ་ཀྱི་ལ། དེ་ཚེ་རོ། སྒྲ་བས་རྟེན་ཟེར་དུས། རྣམ་འགྱུར་ཡོངས་སུ་རྫོགས་པ་སྤྱི་གཙོ་བོའི་སྤྲུལ་པ་འདྲ་བ་ཡིན་པ་རེད་བ། དེ་འདྲའི་དེ་འདྲ་བར་བྱེད་མཁན་གྱི་ད་གང་ལྟར་རྣམ་འགྱུར་ཡོངས་རྫོགས། ཨ་ནི་ཅིག་རྣམ་འགྱུར་ཡོངས་རྫོགས་རྫུན་པ་ཡིན་པ་མཚུངས་པར་བྱེད་མཁན། འདྲ་བའི་རྟེན་ཟེར་ཡ་དེ་སྤྱི་གཙོ་བོ་ལ་བཞག་དེ་འདྲའི་གི་འདྲ་བའི་རྟེན་དེ་སྤྱི་གཙོ་བོ་ལ་བཞག་ནས། རྣམ་འགྱུར་འདི་གས་དེ་སྤྲུལ་མཁན་དེ་སྤྱི་གཙོ་བོ་རེད་བ། རྫུན་པ་འདི་གས་ཚང་མ་བཟོ་མཁན་དེ་སྤྱི་གཙོ་བོ་རེད་བ། བྱས་ཙང་རྣམ་འགྱུར་རྫུན་པ་ཡིན་ཙང་རྫུན་པ་སྤྲུལ་ཡག་གི་རྣམ་འགྱུར་འདི་གས་དེ་ཚང་མ་རྫུན་པ་ཡིན་ལབ། རྫུན་པ་དེ་བཟོ་མཁན་དང་རྫུན་པ་དེ་གི་རྟེན་སྤྱི་གཙོ་བོ་དེ་ཨ་ནི་རྫུན་པ་མ་ཡིན་བདེན་པ་ཡིན་ལབ་ན་དེ་ག་འདྲ་ཟེར་རེད་ཟེར་བ་ད། གང་ཚེ་བྱེ་བྲག་ཕྱིན་ཅི་ལོག་དེ་ཚེ། རྫུན་པ་ཡིན་པ་དེ་ཡི་ཚེ། འདྲ་བའི་རྟེན་ཟེར་དུས་རྣམ་འགྱུར་རྣམས་འདྲ་བའམ་ཨ་ནི་རྫུན་པར་མཚུངས་པར་བྱེད་པའི་རྟེན་སྤྱི་གཙོ་བོ་དེ་གང་ཡིན་ཟེར་དུས་བདེན་པ་ཇི་ལྟར་ཡིན་ཟེར་བ་ད། སྤྱི་གཙོ་བོ་དེ་བདེན་པར་བཞག་པ་གང་ཡིན་ཏེ་བཞག་པར་མི་རིགས། རང་གིས་སྤྲུལ་བཞག་པའི་སྤྲུལ་པ་དེ་རྫུན་པ་ཡིན་ན་སྤྲུལ་པ་པོ་སྤྱི་གཙོ་བོ་ཁོ་རང་ཡང་རྫུན་པ་ཡིན་དགོས་རེད། སྤྱི་གཙོ་བོ་རང་ཉིད་སྤྲུལ་པ་པོ་སྤྱི་གཙོ་བོ་རང་ཉིད་བདེན་པ་ཡིན་ན་རང་གིས་གང་སྤྲུལ་བཞག་པའི་རང་གིས་གང་བྱས་བཞག་པ་དེ་གས་དེ་ཡང་བདེན་པ་རེད་འགྲོ་གི་རེད། དེ་ཡིན་ཙང་། སྤྲུལ་བཞག་པའི་རྣམ་འགྱུར་བྱེ་བྲག་དེ་ཚོ་རྫུན་པ་ཡིན། སྤྲུལ་པ་པོ་ཨ་ནི་བའི་སྤྱི་གཙོ་བོ་དེ་བདེན་པ་ཡིན་ཟེར་ཡ་དེ་ཨ་ནི་རྩ་བ་ཉིད་ནས་འགྲིག་ཡ་མི་འདུག་ཧོ་ད་དེ་གང་ཚེ་བྱེ་བྲག་ཕྱིན་ཅི་ལོག་དེ་ཚེ་འདྲ་བའི་རྟེན་སྤྱི་གཙོ་བོ་དེ་བདེན་པ་གང་ཡིན་ཏེ་བདེན་པ་མ་ཡིན་ནོ་ཟེར་བཀག་རེད་ད། རེད་སོང་བ། འོ་ཡ། དེ་ཚེ་འདྲ་བའི་རྟེན་གང་ཡིན། འོ་ད་ད་རིང་འདིར་བཞག་མཚམས་དེ། ད་འདི་མན་ཆད་འདི་ལ་ཨ་ནི་ཕྱི་རོལ་གར་ཚུགས་རེད། བྱེ་བྲག་པ་འགོ་བཙུགས་ཡོད་རེད། འདི་ཡན་ཆད་དེ་གྲངས་ཅན་པས་འདོད་པའི་བདག་འདོད་ཚུལ་དགག་པ་དེ་རེད། ད་གཞུག་མ་ང་ཚོ་གཟའ་ཉི་མ་འདི་ནས་བྱེ་བྲག་པས་འདོད་པའི་བདག་འགོག་ཚུལ་དེ།